རྒྱ་གར་གྱི་པཎ་གྲུབ་17ལ་སོགས་པ་དེ་ཚོ་ཐམས་ཅད་ལ་ཀྱང་སངས་རྒྱས་གཉིས་པ་མ་ལབ་ནས་སློབ་དཔོན་དབྱིག་གཉེན་གཅིག་པུ་ལ་སངས་རྒྱས་གཉིས་པ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་འདུག་ཨ་བྷི་དྷརྨ་ཀོ་ཤ་ཟེར་ཆོས་མངོན་པ་མཛོད་ལ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་ག་འདྲས་ཆགས་ཀྱི་རེད། རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས་ག་རེ་གསུངས་པ་རེད་ལབ་ན། ནག་རིལ་ཡ་ཤོག་ལབ་དུས་ཙམ་པ་ལ་བློ་བཟང་ལ་གོ་བ་ནང་བཞིན་འོ་དེ་ཁྱད་པར་གྱི་སྒྲ་སྦྱར་བའི་སྒོ་ནས་ག་རེ་ཟ་འཇུག་པ་དེ་རེད། སློབ་དཔོན་གང་སྤེལ་ཞེས་པ་ཅིག་ཡོད་རེད། ད་གང་སྤེལ་གྱིས་གསུངས་ན་ཡང་ག་རེ་གསུང་གི་འདུག་མཆིམས་ཆེན་ནང་ལ་ག་རེ་གསུང་གི་འདུག་ལབ་ན། སློབ་དཔོན་གང་སྤེལ་དེ་ཏག་ཏག་དེ་གི་ཡོད་ས་རེད་དྲན་གྱི་འདུག་ཡ། ད་ཡང་གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བཞིན་སྟོན་པ་དེ་ལ་ཕྱག་འཚལ་ནས། ཆོས་མངོན་མཛོད་ཀྱི་བསྟན་བཅོས་རབ་བཤད་བྱ་གསུངས་གནང་བ་རེད་བ། ད་འོ་ན་དེ་འདྲ་བོ་དེ་སུས་གསུངས་གནང་བ་རེད་ལབ་དུས་ཙམ་པ་ལ་འདི་ཨ་ནི་ཨ་ཅརྱ་ཝ་སུ་བན་དུས། ཨ་ནི་སློབ་དཔོན་དབྱིག་གཉེན་ཞེས་པ་ཁོང་གིས་གསུངས་གནང་བ་རེད། འོ་ན་སློབ་དཔོན་དབྱིག་གཉེན་ཞེས་པ་དེ་སུ་རེད་ལབ་ན། དུས་རྒྱུན་སློབ་དཔོན་དབྱིག་གཉེན་ལ་སློབ་དཔོན་དབྱིག་གཉེན་ཙམ་ཞུ་གི་ཡོད་མ་རེད། སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་ལབ་ན་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དུས་རྒྱུན་དེ་ནི་འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་ལབ་ཡ་འདྲ་བོ་དང་རྒྱ་གར་གྱི་པཎ་གྲུབ་17ལ་སོགས་པ་དེ་ཚོ་ཐམས་ཅད་ལ་ཀྱང་སངས་རྒྱས་གཉིས་པ་མ་ལབ་ནས་སློབ་དཔོན་དབྱིག་གཉེན་གཅིག་པུ་ལ་སངས་རྒྱས་གཉིས་པ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་འདུག་ལབ་ན། དེ་ནི་སངས་རྒྱས་གཉིས་པ་ལབ་ཡོང་དུས་ཙམ་པ་ལ་ཁོང་སངས་རྒྱས་བཅོམ་ལྡན་འདས་དང་ཆ་འདྲ་བའི་གི་དེ་འདྲ་གི་སྐྱེ་བོ་ཁྱད་པར་དུ་འཕགས་པ་ཅིག་ཡིན་པའི་ཆ་ནས་ད་ཁོང་ལ་སངས་རྒྱས་གཉིས་པ་ཞུས་སོང་བ་རེད་བ། ད་མདོར་ན་གང་ལྟར་ཡང་དེ་འདྲ་གི་དེ་ནི་སློབ་དཔོན་དབྱིག་གཉེན་དེ་གིས་ད་ལྟ་གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་ཞེས་པ་ལ་སོགས་པ་དེ་ག་རེ་ཆེད་དུ་གསུངས་པ་རེད་ལབ་ན། དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་ལ་ད་ཡང་དུས་ན་ཏྲི་པི་ཏ་ཀ་དེ་ནི་སྡེ་སྣོད་གསུམ་ཞེས་པ་ཅིག་ད་གསུངས་གནང་བ་རེད་ལབ་ཀྱི་ཡོད་རེད། ད་མདོ་སྡེའི་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད་གསུམ་ཡོད་རེད་བ། ད་དེ་འདྲ་གི་མངོན་པའི་སྡེ་སྣོད་དེ་ཉིད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མངོན་པའི་ཆོས་དེ་དག་ཐམས་ཅད་དེ་ནི་ཁ་གསལ་པོ་དང་གོ་བདེ་བོ་དང་དོན་བསྡུས་པོ་ཅིག་གི་ཨ་ནི་ནང་ནས་སྟོན་ཡས་ཀྱི་ཆེད་དུ་ད་ཨ་ནི་བསྟན་བཅོས་ཅིག་བརྩམས་གནང་བ་རེད། འདིའི་བསྟན་བཅོས་དེ་མིང་ལ་ག་རེ་ལབ་ཀྱི་ཡོད་རེད། ཨ་བྷི་དྷརྨ་ཀོ་ཤ་ཟེར་ཆོས་མངོན་པ་མཛོད་ཞེས་པ་ཅིག་ད་སློབ་དཔོན་དབྱིག་གཉེན་གྱིས་བརྩམས་གནང་བ་རེད། འོ་འདི་གི་ཆོས་མངོན་པ་མཛོད་དེ་གི་ད་ཐོག་མའི་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་ལ་ཚིག་དེ་བྱུང་སོང་བ་རེད། ད་མཆོད་བརྗོད་ཡིན་ན་དེ་ནི་འོ་ན་སུ་ལ་མཆོད་པར་བརྗོད་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ད་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་ཡིན་པ་ཞེ་བཞག་རེད་བ། ད་ཡིན་ན་ཡང་ཨ་ནི་དྲི་བ་ཅིག་ག་རེ་སླེབས་སོང་བ་རེད་ལབ་ན། འདི་ལ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་གི་དེ་འདྲ་གི་ཚིག་གསལ་པོ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་ག་འདྲས་ཆགས་ཀྱི་རེད་ལབ་ན་ད་དྲི་བ་ཅིག་སླེབས་ཡོང་གི་ཡོད་རེད། ད་འདིའི་དྲི་བ་དེ་གི་ལན་དེ་ལ་དེ་ནི་རྒྱ་གར་གྱི་མཁས་པ་དང་བོད་ཀྱི་མཁས་པ་ལ་སོགས་པ་ད་མཁས་པ་སོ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 ་གིས་དེ་ནི་ལན་མང་པོ་ཅིག་གསུངས་གནང་བ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་རྒྱ་གར་གྱི་མཁས་པ་དང་སློབ་དཔོན་ག་རེ་ཟ་རྒྱལ་སྲས་གྲགས་པའི་བཤེས་གཉེན་ཞེས་པ་ཅིག་ཡོད་པ་རེད། རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས་ག་རེ་གསུངས་པ་རེད་ལབ་ན། ད་འདི་གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་ཞེས་པའི་སྐབས་ཀྱི་གང་ཞེས་པ་དེ་ལ་བརྟེན་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་ཧ་གོ་གི་རེད་ལབ་ཀྱི་ཡོད་རེད། ད་དེ་འདྲ་ལབ་ཡོང་དུས་ཙམ་པ་ལ་གང་ཞེས་པ་དེ་ནི་སྤྱི་སྒྲ་རེད་བ་ཟེར་ཏེ་ཅིག་གང་ཟག་ཐམས་ཅད་ལ་ད་སུ་ལ་ཡིན་ན་ཡང་སྦྱར་ཆོག་པའི་གི་ཚིག་ཅིག་རེད། ཨ་ནི་འདི་ཨ་ནི་གང་ཟག་སྒེར་བ་སངས་རྒྱས་བཅོམ་ལྡན་འདས་ལ་ག་འདྲས་འཇུག་གི་རེད། ཡང་བསྐྱར་དྲི་བ་ཅིག་སླེབས་སོང་བ་རེད། ད་འདི་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། དེ་ནི་ཁོང་གིས་འདི་བདེན་པ་རེད། གང་ཞེས་པ་དེ་སྤྱི་སྒྲ་རེད་དེ། ཡིན་ན་ཡང་སྤྱི་སྒྲ་བྱེ་བྲག་ལ་འཇུག་པ། ཨ་ནི་ཅིག་ཐམས་ཅད་ལ་འཇུག་པའི་གི་ཚིག་དེ་ཡང་གང་ཟག་སྒེར་ལ་ཡང་འཇུག་པའི་གནས་སྐབས་ཡོད་རེད། འོ་དེའི་ནང་ནས་ད་སྤྱི་སྒྲ་བྱེ་བྲག་ལ་འཇུག་ཚུལ་དང་པོ་གཅིག་ག་རེ་ཡོད་རེད་ལབ་ན། ཁྱད་པར་གྱི་སྒྲ་སྦྱར་བས་འཇུག་པ་ཅིག་ཡོད་རེད། འོ་དེ་ཁྱད་པར་གྱི་སྒྲ་སྦྱར་བའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ལ་འཇུག་སོང་བ་རེད་གསུངས་པ་རེད། ད་དེ་དཔེ་མཚོན་ཅིག་ལས་སླ་བ་ཅིག་ཞུས་སོང་བ་ཡིན་ན། དཔེར་ན། འཛིན་གྲྭ་གཅིག་གི་ནང་ལོགས་ལ་དེ་ནི་ཅིག་བློ་བཟང་ཞེས་པའི་གི་ཨ་ནི་ཅིག་ད་སློབ་ཕྲུག་ཁ་དོག་ཏོག་ཙམ་ནག་པོ་ཡོད་མཁན་ཅིག་ཡོད་པ་བྱས། ད་འཛིན་གྲོགས་ཚོ་གིས་ཁོ་ལ་ག་རེ་ལབ་ཡོད་རེད། ནག་རིལ་ནག་རིལ་ནག་རིལ་ལབ་ཀྱི་ཡོད་རེད། ད་ནག་རིལ་ཡར་ཤོག་ནག་རིལ་མར་དེད་ལ་སོགས་པ་དེ་འདྲ་ལབ་སོང་བ་ཡིན་ན། ད་དངོས་སུ་བློ་བཟང་ཞེས་ཚིག་གིས་མ་སྨོས་ན་ཡང་དོན་ལ་ཨ་ནི་ཅིག་བློ་བཟང་གི་ཁྱད་པར་ནག་རིལ་དེ་ལ་བརྟེན་ནས་ནག་རིལ་ཡར་ཤོག་ལབ་དུས་ཙམ་པ་ལ་བློ་བཟང་ལ་གོ་བ་ནང་བཞིན་འོ་དེ་ཁྱད་པར་གྱི་སྒྲ་སྦྱར་བའི་སྒོ་ནས་ག་རེ་ཟ་འཇུག་པ་དེ་རེད། འོ་དེ་ཡིན་པ་ནང་བཞིན་ད་ལྟ་དེ་ནི་གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་ལ་སོགས་པའི་གི་ཚིག་དེ་ལ་བརྟེན་ནས་ཀུན་ལ་མུན་པ་བཅོམ་ཤག་ཡིན་དུས་ཙམ་པ་ལ་དཔེར་ན་ཤཱ་རིའི་བུ་ལ་སོགས་པ་དང་ཀུན་དགའ་བོ་ལ་སོགས་པ་ལ་ད་ལྟ་མཆོད་པར་བརྗོད་པ་དེ་ཆགས་ཀྱི་མ་རེད། ག་རེ་བྱས་ན། ཤཱ་རིའི་བུ་ལ་སོགས་པ་དེ་གིས་ཨ་ནི་མུན་པ་དག་བཅོམ་པ་རེད། དེ་ཡིན་ན་ཀུན་ལ་མུན་པ་བཅོམ་པ་དེ་རེད་མི་འདུག་ཟེར། དཔེར་ན་དཔང་རྟགས་ཡང་ཡོད་ཟེར། དཔང་རྟགས་ག་རེ་ཡོད་ལབ་ན། དཔེར་ན་སྔོན་ཨ་ནི་ག་རེ་ཟ་ཁྱིམ་བདག་དཔལ་སྐྱེས་ཞེས་པ་ཅིག་ད་ཁོ་གྲྭ་པ་བྱེད་ཀྱི་ཡིན་ལབ་པ་རེད། ད་གྲྭ་པ་བྱེད་མཁན་དེ་ཚོ་ཨ་ནི་ཅིག་སྔོན་མ་ད་བསོད་ནམས་ཀྱི་རྒྱབ་རྟེན་འདྲ་ཅིག་མེད་སོང་བ་ཡིན་ན་ཚང་མ་གྲྭ་པ་བྱེད་ཐུབ་ཀྱི་མ་རེད་བ། ད་ཨ་ནི་ག་རེ་ཟ་ཁོ་ལ་ཐར་པའི་ས་བོན་ཞེས་པ་ཅིག་ཡོད་དགོས་ཀྱི་ཡོད་རེད། ད་ཤཱ་རིའི་བུ་གིས་ཡར་མར་གཟིགས་ཡོང་དུས་ཙམ་པ་ལ་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཐར་པའི་ས་བོན་མི་འདུག་ལབ་ན་ད་ཁོང་གིས་གསུངས་གནང་བ་རེད། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་གྲྭ་པ་བྱེད་ད་ཕལ་ཆེར་གྲྭ་པ་ཆགས་ཐུབ་ས་མ་རེད་གསུངས་ཡོང་དུས་ཙམ་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་ནས་ད་ཡར་ཁྱིམ་བདག་དཔལ་སྐྱེས་སྐད་བཏང་ཤོག་དེ་ནས་ཁོ་གྲྭ་པ་བཟོ་ཆོག་གི་རེད་གསུངས་པ་རེད། ད་ག་རེ་བྱེད་འདུག་ལབ་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཐར་པའི་ས་བོན་སྔོན་མ་དེ་འདྲ་དེ་འདྲ་འདུག་ལབ་ནས་གསུངས་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཤཱ་རིའི་བུ་ཡིན་ན་ཡང་ད་ ཁོང་དགྲ་བཅོམ་པ་ཆགས་ནས་ད་དེ་འདྲས་ཀྱི་སྐྱེ་བོ་ཁྱད་པར་དུ་འཕགས་པ་ཆགས་དེ་ཡིན་ན་ཡང་ད་དུང་ཁོང་གི་རྒྱུད་ལ་ག་རེ་ལབ་དགོས་རེད། ད་མུན་པ་དེ་འདྲས་འདུག་ཟེར། དེ་འདྲས་ཚོ་མུན་པ་གཏན་བཅོམ་པ་དེ་རེད་མི་འདུག་བྱས་ཙང་མུན་པ་གཏན་བཅོམ་པ་ཞེས་པའི་ཚིག་ལ་བརྟེན་ནས་ཨ་ནི་གང་ཞེས་པ་དེ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ལ་ངོས་བཟུང་དགོས་པ་དེ་ད་གཙང་མ་གཙང་རྐྱང་རེད་ཤག་ད་དེ་རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས་གསུང་གི་ཡོད་རེད་བ། ད་ཡང་རྒྱ་གར་གྱི་མཁས་པ་ཨ་ནི་སློབ་དཔོན་གང་སྤེལ་ཞེས་པ་ཅིག་ཡོད་རེད། ད་གང་སྤེལ་གྱིས་གསུངས་ན་ཡང་ག་རེ་གསུང་གི་འདུག་ལབ་ན། འོ་འདི་ཏག་ཏག་རེད་ཟེར། འདི་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་འཇུག་པ་རེད་ཟེར། གང་ཞེས་པ་དེ་སྤྱི་སྒྲ་རེད་དེ། སྤྱི་སྒྲ་བྱེ་བྲག་ལ་འཇུག་པ། བྱེ་བྲག་ལ་འཇུག་ཚུལ་འདི་ལ་ཡང་གཞན་པ་ཅིག་གཞན་པ་ཡོད་རེད། ག་རེ་ཡོད་རེད་ལབ་ན། སྐབས་ཀྱི་སྟོབས་ཀྱིས་འཇུག་པ་དང་། ཨ་ནི་རྟེན་འབྲེལ་གྱི་སྟོབས་ཀྱིས་འཇུག་པ་གཉིས་ཡོད་རེད། དེ་གཉིས་གང་གི་དབང་དུ་བྱས་ན་ཡང་སངས་རྒྱས་བཅོམ་ལྡན་འདས་ལ་འཇུག་གི་འདུག་ལབ་ཀྱི་ཡོད་རེད། ད་དཔེར་ན་སྐབས་ཀྱི་སྟོབས་ཀྱི་དབང་གིས་འཇུག་པ་ཅིག་ཞུས་སོང་པ་ཡིན་ན། དཔེར་ན། མགོན་པོ་སྒྲུབ་ལ་ཆ་བཞག་པ་ཡིན་ན་ད་2025སྔོན་ལ་སོང་ཚར་རེད་བ། ད་2025གི་དུས་སྐབས་དེ་ཚོ་ལ་ད་ལས་བྱེད་པ་དེ་ཚོ་གི་ཕྱག་ལས་ཡག་པོ་གནང་བ་ལ་བརྟེན་ནས་ད་མི་དེ་ཚོ་དཔེ་སྐྱིད་པོ་བྱུང་སོང་བ་རེད། ད་སྐྱིད་པོ་བྱུང་ནས་ད་2026ལོ་གི་མི་དེ་ཚོ་ག་རེ་ལབ་པ་ན། ད་ང་ཚོ་2025ལ་ལས་བྱེད་གང་དག་གི་ཐུགས་རྗེ་ལ་བརྟེན་ནས་ད་ང་ཚོ་ཅིག་ཨ་ནི་ཅིག་སེམས་པ་བག་ཕེབས་པོ་དང་གུ་ཡངས་བློ་བདེ། དངོས་གནས་ཅིག་ཟ་མ་ཡིན་ན་ཡང་ཞིམ་པོ་ཡོད་པ། སློབ་སྦྱོང་ཡིན་ན་འཐུས་ཤོར་མ་སོང་བ། ད་དཔེ་ཡག་པོ་ཆགས་སོང་ད་ལབ་ན་ཅིག་གང་དག་ལབ་ཅིག་འདུག་ཨ། འོ་འདི་གང་དེ་ག་རེ་ལབ་ན་2023དང་ཅིག་82དང་དེ་ཚོ་ལ་མི་གོ་བ། དེའི་སྐབས་ཀྱི་ལས་བྱེད་ལ་མི་གོ་བ། 2025གི་ལས་བྱེད་ལ་གོ་བ་ཡིན་པ་ནང་བཞིན། འོ་འདི་གོ་ཡོད་པ་ནང་བཞིན་འདི་གོ་ཚུལ་དེ་ག་རེ་ལབ་ན་སྐབས་སྟོབས་ཀྱིས་འཇུག་པ་ཞེས། སྐབས་ཀྱི་སྟོབས་ཀྱིས་འཇུག་པ་ཞེས་པ་དེ་ཆགས་ཀྱི་ཡོད་རེད། ད་དཔེ་ཆ་ནང་ལ་ག་རེ་ལབ་ན། ཨ་ནི་ཆོས་མངོན་པ་འཆད་པའི་སྐབས་ཡིན་པས་གསུང་གི་ཡོད་རེད། ག་རེ་ལབ་ཀྱི་ཡོད་ལབ་ན། ད་ལྟ་ང་ཚོ་ཨ་ནི་ཅིག་ཕྱི་རོལ་པའི་ཆོས་འཆད་པའི་སྐབས་མ་རེད་བ། ཨ་ནི་ཅིག་ཡང་ཆོས་གང་བྱུང་མང་བྱུང་ཅིག་བཤད་པའི་སྐབས་མ་རེད་བ། ད་ལྟ་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བཀའ་མངོན་པ་དེ་ཉིད་ད་འཆད་འགྲེལ་བྱེད་པའི་གི་སྐབས་ཡིན་དུས་ཙམ་པ་ལ་འདི་ག་རེ་ཆགས་ཀྱི་ཡོད་ལབ་ན། སྐབས་ཀྱི་སྟོབས་ཀྱི་དབང་དུ་བྱས་ན་ཡང་གང་ཞེས་པ་དེ་སངས་རྒྱས་བཅོམ་ལྡན་འདས་ལ་འཇུག་གི་རེད་ལབ་ཀྱི་ཡོད་རེད། ད་འདི་སློབ་དཔོན་གང་སྤེལ་གྱིས་གསུངས་སོང་བ། ཡང་སློབ་དཔོན་གང་སྤེལ་ག་རེ་གསུང་གི་ཡོད་ལབ་ན། རྟེན་འབྲེལ་གྱི་སྒོ་ནས་ཡང་སངས་རྒྱས་བཅོམ་ལྡན་འདས་རང་ལ་མཆོད་པ་བྱེད་པ་ཆགས་ཀྱི་རེད་ལབ་ཀྱི་ཡོད་རེད། ག་འདྲས་ལབ་ན། ད་དང་པོ་རྟེན་འབྲེལ་ཞེས་པ་དེ་ག་རེ་ལབ་ན། མི་ལྡན་པ་དེ་ཚོ་ལ་ལྡན་པ་དེ་ཁ་ཁ་བྲལ་བའི་སྒོ་ནས་མཆོད་པར་བརྗོད་པ་རེད་ལབ་ཀྱི་ཡོད་རེད། དཔེ་མཚོན་དུ་ཆ་བཞག་པ་ན་ད་འདི་ལ་ཅིག་བུ་བུ་མོ་མང་པོ་ཡོད་པ་ཅིག་ད་དེ་ཚོ་བུ་མོ་མང་པོ་ཡོད་པའི་ནང་ནས་བུ་མོ་མཚོ་མོ་ཞེས་པ་གཅིག་པུ་དེ་ལ་སྤུ་གུ་ཡོད་ན། ད་ང་ཚོ་ག་རེ་ལབ་ཀྱི་ལབ་ན། དེ་ནི་ཡ་ཕྲུ་གུ་ཡོད་རྒྱུ་བུ་མོ་དེ་ཡ་སྐད་བཏང་ཆོག་ལབ་ན། ཨ་ནི་མཚོ་མོ་དེ་ཏག་ཏག་སྐད་བཏང་དགོས་པ་ནང་བཞིན། ད་ཕྲུ་གུ་ང་ཚོ་གི་དངོས་སུ་མཚོ་མོ་ལ་མིང་མ་ལབ་ན་ཡང་ཨ་ནི་ག་རེ་ཟ། ཕྲུ་གུ་ཡོད་རྒྱུ་བུ་མོ་ལབ་དུས་ཙམ་པ་ལ་མཚོ་མོ་ལ་ཐད་ཀར་གོ་གི་འདུག་བ། ག་རེ་བྱས་ལབ་ན་བུ་མོ་གཞན་པ་དེ་ཚོ་ལ་སྤུ་གུ་དེ་ལྡན་ཡོད་མ་རེད། ཨ་ནི་མི་ལྡན་པ་དེ་ལས་ལྡན་པ་ཨ་ནི་མཚོ་མོ་དེ་ལོགས་སུ་བཀྲལ་སོང་ང་། འོ་དེ་མི་ག་རེ་ཟ། འདི་ལ་ག་རེ་རྟེན་འབྲེལ་གྱི་སྒོ་ནས་ཡང་མཚོ་མོ་ལ་འཇུག་པ། འོ་དེ་ནང་བཞིན་དུ་ད་ལྟ་ཡང་གང་ཞིག་ཀུན་ལ་མུན་པ་གཏན་བཅོམ་པ་ལ་སོགས་པ་དེ་ཤཱ་རིའི་བུ་ལ་སོགས་པ་ལ་ལྡན་གྱི། མུན་པ་གཏན་བཅོམ་པ་དེ་ལྡན་གྱི་མ་རེད་ཅེས། མུན་པ་གཏན་བཅོམ་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རེད་འདུག་ཨ་ནི་མུན་པ་གཏན་བཅོམ་པ་མི་ལྡན་པ་ཤཱ་རིའི་བུ་དེ་ཚོ་ལས་ཨ་ནི་མུན་པ་གཏན་བཅོམ་པ་ལྡན་པ་སངས་རྒྱས་བཅོམ་ལྡན་འདས་ལོགས་སུ་བཀྲལ་ནས་མཆོད་པར་བརྗོད་པ་ཡིན་སོང་ཙང་རྟེན་འབྲེལ་གྱི་སྒོ་ནས་ཀྱང་སངས་རྒྱས་བཅོམ་ལྡན་འདས་ལ་འཇུག་གི་རེད་གསུངས་པ་རེད། ད་དེ་ནི་བོད་འགྲེལ་ད་སྐད་གྲགས་ཆེན་པོ་ད་སྐད་གྲགས་ཆེ་ཤོས་ནང་གི་ཆེ་ཤོས་དེ་མཆིམས་ཆེན་ཆགས་ཀྱི་ཡོད་རེད། མཆིམས་ཆེན་ནང་ལ་ག་རེ་གསུང་གི་འདུག་ལབ་ན། ད་དེ་གཞན་པ་དང་འགྲིག་གི་འདུག་དེ་སྐབས་སྟོབས་ཀྱི་སྒོ་ནས་འཇུག་གི་རེད་ལབ་དེ་ཕལ་ཆེར་ཏག་ཏག་བསྡད་ཀྱི་མི་འདུག་ད་ཟེར། སློབ་དཔོན་གང་སྤེལ་ཁྱེད་རང་གིས་འགྲེལ་བཤད་གསུངས་གནང་བ་དེ་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་གསུངས་པ་རེད། ག་རེ་བྱས་ལབ་ན་སྐབས་སྟོབས་ཀྱི་ཞེས་པ་དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་ད་གསུང་གི་ཡོད་རེད། ག་རེ་བྱས་ན་སྐབས་སྟོབས་ཞེས་པ་དེ་དེ་འདྲས་མ་རེད། སྐབས་སྟོབས་ཞེས་པ་དེ་ཡིན་ན་ནི་སྔོན་ཚད་མའི་བསྟན་བཅོས་དེ་ཚོ་ནང་ལོགས་ལ་སེན་ད་བ་འོན་ཅིག་ཞེས་པ་ཅིག་སླེབས་ཀྱི་འདུག་བ་ཟེར། དེ་རྒྱལ་པོ་དེ་གིས་ཨ་ནི་ཅིག་གཡོག་པོ་ལ་ལྟ་ནས་སེན་ད་བ་འོན་ཅིག་ལབ་ན་གཡོག་པོ་ཡོང་དགོས་པ་དང་། ཅིག་དམག་མི་ལ་ལྟ་ནས་སེན་ད་བ་འོན་ཅིག་ལབ་ན་དམག་མི་ཡོང་དགོས་པ་ལ་སོགས་པ་གི་ཅིག་སྐབས་སྟོབས་སྐབས་སྟོབས་ཀྱི་ཅིག་ཁྱད་པར་གྱི་ཚིག་མ་སྦྱར་མཁན་ཅིག་ཡོད་རེད་མ་གཏོགས། ཅིག་ལ་ཁྱད་པར་གྱི་ཚིག་སྦྱར་མཁན་ཅིག་ལ་སྐབས་སྟོབས་ལབ་ཀྱི་མ་རེད་ལབ་ཀྱི་ཡོད་རེད། དཔེར་ན་ཡང་དཔེ་མཚོན་དེ་ལས་ཀྱང་ལས་སླ་བ་ཅིག་ཆ་བཞག་པ་ཡིན་ན། བཞག་པ་ཡིན་ན། ཨ་ནི་དཔེར་ན་ཁྱེད་རང་དང་ཁྱེད་རང་གི་གྲོགས་པོ་མཉམ་དུ་ད་ཅིག་མི་མང་པོ་མཉམ་དུ་ཁ་ལག་ཟ་གི་ཡོད་པ་བྱས། ད་དེ་ནི་ཁྱེད་རང་གི་གྲོགས་པོ་དེ་ད་བག་མེད་ཀྱི་དབང་དུ་སོང་ནས་ཞལ་ལག་དེ་མཆོད་པ་དཀོན་མཆོག་གསུམ་ལ་མཆོད་པ་མ་ཕུལ་བའི་སྔ་རོལ་དུ་ད་ཡང་ཁོ་ཟ་འགྲོ་ཟ་འགྲོ་བྱེད་ཀྱི་ཡོད་རེད། ད་ཟ་འགྲོ་བྱེད་དུས་ཙམ་པ་ཁྱེད་རང་ག་རེ་ལབ་ཀྱི་རེད། ལབ་ཀྱི་རེད། ལབ་དུས་ཙམ་པ་ལ་དེ་ནི་ག་རེ་ལབ་ཀྱི་ཡོད་ལབ་ན། ཨོའི་ད་ལྟ་མཆོད་པ་ཕུལ་མ་སོང་ད་ལབ་ཀྱི་ཡོད་རེད། ད་མཆོད་པ་ཕུལ་ཚར་ནས་དེ་ནི་ཁ་ལག་ཟ་བཞིན་པའི་སྐབས་སུ་ཡང་མི་ཚོ་སྐད་ཞིག་རེད། ཡང་ཁོ་གི་སྐད་ཆ་ཁྱད་མཚར་ཁྱད་མཚར་དེ་ཚོ་གླེང་ཡས་སྐད་ཆ་འདྲ་མི་འདྲ་བཤད་ཀྱི་ད་འགོ་བཙུགས་ཡོད་ན་ཡང་ཁྱེད་རང་གིས་ལབ་ན། ད་ཨོའི་ད་ཡང་ཁྱེད་རང་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་ད། བཤད་ཡོད་མ་རེད་ད་ཞེས་པའི་དོན་ཆགས་ཀྱི་ཡོད་རེད་བ། ད་དེ་ནི་ཅིག་མི་ཚང་མ་ལྷོད་ལྷོད་དེ་ཡོད་ན་ད་ཁྱེད་རང་གཉིས་འགྲོ་དགོས་ཀྱི་ཡོད་ན། ད་ཁྱེད་རང་གིས་ཡང་ཅིག་ལབ་སོང་བ་ཡིན་ན། ད་ང་གཉིས་ལྷོད་ལྷོད་དེ་མི་འདུག་ད་ང་གཉིས་འགྲོ་རན་སོང་ད་ལབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཞེས་པའི་གི་སྒྲ་དེ་ལ་བརྟེན་ནས་ཅིག་སྐབས་ཐོག་སྐབས་ཐོག་གོ་ཡ་མི་འདྲ་མི་འདྲ་འདུག་བ། འོ་དེ་འདྲ་འདྲ་ཅིག་ལ་སྐབས་ཐོག་ལབ་ཀྱི་རེད་མ་གཏོགས་ཅིག་ལ་ཁྱད་པར་གྱི་སྒྲ་དངོས་སུ་སྦྱར་ཀྱོག་ཨོའི་ཁྱེད་རང་མཆོད་པ་ཕུལ་མ་ཚར་མ་སོང་ད། ཁྱེད་རང་སྐད་ཆ་བཤད་ཆོག་གི་མ་རེད་ད། ཁྱེད་རང་འགྲོ་རན་སོང་ད་ལ་འདི་འདྲའི་གི་ཚིག་དངོས་སུ་སྦྱར་ན་སྐབས་ཐོག་ཆགས་ཀྱི་མ་རེད་ལབ་ན། ཨ་ནི་མཆིམས་ཆེན་པོ་གིས་དེ་འདྲས་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་ད་ང་རང་གིས་ཅིག་གོ་བའི་དབང་དུ་བྱས་ན་གོ་ཚུལ་གྱི་དབང་དུ་བྱས་ན་ད་ག་རེ་འདྲ་ཅིག་དྲན་གྱི་འདུག་ལབ་ན་ད་ཕལ་ཆེར་ཕལ་ཆེར་སློབ་དཔོན་གང་སྤེལ་དེ་ཏག་ཏག་དེ་ཡོད་ས་རེད་དྲན་གྱི་འདུག་གཞུང་འགྲེལ་པ་དེ་ཚོ་གི་ནང་ལོགས་ལ་ཡང་སྐབས་ཀྱི་སྟོབས་ཀྱིས་ལབ་ཀྱི་ཡོད་མ་རེད། སྐབས་ཐོག་ལ་ན་ཏག་ཏག་ཅིག་གསུང་གི་ཡོད་མ་རེད། སྐབས་ཀྱི་སྟོབས་ཀྱིས་ལ་འདི་དུས་ཚོད་ཅིག་ལ་སྦྱར་བ་རེད་འདུག་འགྲེལ་བཤད་ཁོ་རང་གི་ནང་ལ་ཆོས་མངོན་པ་འཆད་པའི་སྐབས་ཡིན་པས་ལབ་ཀྱི་འདུག་འོ་དེ་འདྲ་དུས་ཙམ་པ་ལ་གང་སྤེལ་གྱིས་གསུངས་པ་དེ་ཏག་ཏག་དེ་ཡོད་ས་རེད། སྐབས་ཐོག་སྐབས་ཐོག་ཞེས་པ་དེ་ཕལ་ཆེར་ཕལ་ཆེར་ཏག་ཏག་ཅིག་དེ་ཡོད་ན་དྲན་གྱི་འདུག་ད་མདོར་ན་གང་ལྟར་ཡང་དེ་ནི་ངས་ཞུ་ཡས་དེ། ཨ་ནི་ངའི་ཆོས་གྲོགས་དང་ཨ་ནི་ཆོས་མངོན་པ་ལ་ཐོས་བསམ་བྱེད་མཁན་གྱི་ད་གསར་བུ་བ་ཚོ་ལ་དམིགས་ནས་ཞུས་པ་ཡིན། ད་ཁྱེད་མཁས་པ་རྣམ་པས་ངའི་འགྲེལ་བཤད་འདི་ཕལ་ཆེར་ཕལ་ཆེར་མང་པོ་ཞིག་ནོར་ཡོད་ཀྱི་རེད། གལ་སྲིད་ནོར་ཡོད་ན་འགྲེལ་བཤད་དེ་འདྲ་མ་རེད་ད། དེ་ནི་འོག་ལ་མཆན་འགོད་གནང་རོགས་གནང་། དེ་ནི་གལ་སྲིད་ཅིག་འགྲེལ་བཤད་དེ་ཏག་ཏག་འགྲིག་ཡོད་པ་དང་ཡང་མི་འགའ་ཞིག་ལ་ཕན་ཐོགས་ས་རེད་བསམ་བསམ་ཡོད་ན་ཨ་ནི་རྣམ་པ་ཚོས་བརྒྱུད་སྐུར་ཡང་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་ནི་ཡང་ལེ་ཚན་ཕྱི་མ་ལ་མཇལ་ཡོང་།